འཛིན་བདུན་པ་འདི་འགོ་མ་ཚུགས་གོང་ལ་ད་ལྟ་འཛིན་དྲུག་པ་ནས་དྲི་བ་གཉིས་ཤིག་འདུག་བསྟན་འཛིན་ཆོས་ལྡན་གྱི་དྲི་བ་གཅིག་དང་། དེ་ནས་བསྟན་འཛིན་མཁས་བཙུན་ལགས་ཞིག་འདུག་འདི་གི་དྲི་བ་ཞིག་འདུག་བྱས་ཙང་འདི་གཉིས་ངའི་དྲི་བ་ནི། བསྟན་འཛིན་ཆོས་ལྡན་གྱི་ཁར་དུ། What is mean by indices རེད་ཤག Indices ད་ངས་འགྲེལ་བཤད་རྒྱག་འདི་ཨང་རྩིས་ཀྱི་ཐོག་ལ་འགྲོ་གི་ཡིན། Indices ལབ་ཡ་འདི་ཅི་ད། གྲངས་ཀྱི་ལུགས་ཅིག་རེད། གྲངས་འགྲོ་སྟངས་ཅིག་རེད། གྲངས་འགྲོ་སྟངས་འདིའི་ནང་ལོགས་ནས་དཔེར་ན་ཆ་བཞག་ན་ང་ཚོའི་གི་natural numbers ལབ་རེད། Natural numbers ལབ་པ means counting numbers. It starts from one, two, three, four, five འདུག་བཟོ་ཡ་ཡོད་མ་རེད། ར། The smallest counting number one ཆགས་བསྡད་རེད། ད་དེ་ནས་ལོ་མང་པོ་ཅིག་གི་རྗེས་ལ་zero discover བྱས་པ་རེད། Zero འདི་ཨང་རྩིས་ནང་ལ་སླེབས་སྟངས་ག་འདྲས་སླེབས་ཀྱི་མེད། Symbol བཏོན་ནས་བྲིས་སྟངས། ཨང་རྩིས་ནང་concept འགྱུར་བ་བཏང་དུས་པ་ཨང་རྩིས་ཕྱུག་རུ་ཕྱིན་པ་རེད། བྱས་zero include བྱས་ཡོང་དུས་པ་གང་ཟག་ལ་སླེབས་རེད། དེ་ལྟར་ཧྲིལ་གྲངས་ལ་སླེབས་དགོས་རེད། མ་ནི་ཇ་ཡིན་པ། ཧྲིལ་གྲངས་ལ་ནི། ཧྲིལ་གྲངས་means whole number ར། Whole number, smallest whole number zero. ཨ་ནི་one, two, three, four, five, six counting number ཡིན་པ་སྒང་ལ་zero ཐེ་བ་སླེབས་དུས་པ་དེ་ལ་whole numbers སླེབས་འགྲོ་རེད། ད་དེ་ནི་དགོས་མཁོ་མང་པོ་ཞིག་སླེབས་རེད། ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་རེད། ར། གནམ་གཤིས་ཚ་དྲགས་ན། ང་ཚོ་temperature ལས་ཚ་གྲང་གནས་སྟངས་ཅིག་རེད། གནམ་གཤིས་གྲང་དྲགས་ན་ང་ཚོ་ཚ་གྲང་གནས་སྟངས་ཅིག་རེད། བྱས་ཙང་དེ་ཡིན་དུས་པ་འཁྱག་པ་འདི་ཆུ་ནས་འཁྱག་པ་ཆགས་ཡ་དུས་ཚོད་དེ་freezing point ལབ་ར། འོ་དེ་ལས་གྲང་ང་དེ་ཚོ་ལ་ང་ཚོ་-25, -30, -45 degree centigrade, Fahrenheit, sorry, centigrade དེ་ཚོ་སླེབས་རེད། Celsius འདུག་ད་ནི་ཞིག་ང་ཚོ་གི་ང་ཡར་ཕྱིན་པ་ན་ལྷ་ཡུལ་ལ་འགྲོ་གི་རེད། ཡག་པོ་བྱས་ན། སྡུག་ཅག་ཞེ་པོ་བྱས་ན། ཉེས་རྡུང་མང་པོ་ཞུས་ས་ན་ང་དམྱལ་བར་འགྲོ་གི་རེད་ལབ་པ་རེད། དམྱལ་བར་འགྲོ་ཡ་དེ་ག་རེ། ང་ཚོ་negative རེད། ཡ་ལྷ་ཡུལ་འགྲོ་ཡ་དེ་positive། ད་མི་ལུས་དེ་ང་ཚོ་zero འཁྱེར་བ་ན། དེ་ནས་ཚེ་ད་ལྟ་དེ་zero རེད། རེད་བ། མ་འོངས་པ་སྐྱེ་བ་རྗེས་མ་དེ་ཚོ་ག་རེ་positive རེད། ད་དེ་ད་མ་འོངས་པ་རྗེས་མ་ཡག་པོ་ཆགས་ཡ་ཆེད་དུ་ང་ག་རེ་ད་ལྟ་ནས་དཀའ་ལས་མང་པོ་རྒྱག་དགོས། ངས་ཡག་པོ་མ་བྱུང་ན་ང་དམྱལ་བར་མར་བབས་ཀྱི་རེད། ང་negative དཀའ་ངལ་འཕྲད་ཀྱི་རེད། སྡུག་བསྔལ་མྱང་གི་རེད། ལབ་ཡ་དེ་ལ་negative སླེབས་འགྲོ་གི་རེད། བྱས་ཙང་ང་ཚོའི་གི་འགྲོ་སྟངས་གཅིག་པོ་གཅིག་རྐྱང་ཨང་ཀི་ནང་ཕྱིན་པ་ན། ད་ཡག་པོ་འདི་ཚོ་ད་ལྟ་མཐོང་ཡ་ཡོད་རྒྱུ་མང་པོ་ཞིག་ག་རེ་positive ནང་སྟོན་གྱི་ཡོད་རེད། མཐོང་དུས་ཙམ་པ་ང་ཚོ་གྲངས་ཀ་རྒྱག་ཚང་མ་མང་པོ་མཐོང་positive མཐོང་གི་ཡོད་རེད། མཐོང་ཡ་མེད་རྒྱུ་དང་ཚོར་ཡ་འདི་ཚོ་མང་པོ་ཞིག་འགའ་ཤས་ཅིག་ང་ཚོ་negative ནང་སླེབས་འགྲོ་གི་རེད། བྱས་ཙང་number system ནང་ལོགས་ནས་zero དང་zero ལས་མང་བ་དེ་ཚོ་ལ་whole numbers སླེབས་རེད། ད་zero ཉུང་བ་དེ་ཚོ་ག་རེ་ལབ་ཀྱི་ཡོད་ལབ་རེད། དེ་zero ཉུང་བ་དེ་ཚོ་ལ་ང་ཡང་number system ནང་ཐེ་བ་ཞིག་སླེབས་ཡོང་དུས་ཙམ་པ། Zero, natural number and zero ཉུང་བ་དེ་ཚོ་དེ་ཚང་མ་ཚོ་མཉམ་དུ་combine བྱས་ཡོད་ན་ང་ཚོ་ག་རེ་integers སླེབས་རེད། བྱས་ཙང་integers is a number system which consists of negative number, zero and positive number. དེ་ཚོ་གསུམ་དེ་number system དེ་མཉམ་དུ་combine བྱེད་ཀྱི་དེ་ལ་integers སླེབས་རེད། ད་དེ་ནས་བསྟན་འཛིན་མཁྱེན་བརྩེ་གི་དྲི་བ་གཅིག་ག་རེ་འདུག་ན། མཁས་བཙུན་བཞག་བསྟན་འཛིན་མཁས་བཙུན་གྱིས། What is the meaning of addition ལབ་བཞག་ད་meaning of addition འདི་དངོས་གནས་བྱས་ན་ང་ཚོ་མ་ནི་ཡ་ཟེར་དང་པོ་ནས་ལབ་དགོས་རེད། སྣོན་གྲངས་ལ་ལབ་དགོས་རེད། སྣོན་པ་ཟེར་སྣོན་པ་རྒྱག་པ། ར། མང་བར་བཏང་བ། འཕར་བ། ར། མཉམ་རུབ་བྱེད་པ། འདི་ཚང་མ་མཉམ་དུ་བརྩིས་ན་ང་ཚོ་addition སླེབས་འགྲོ་གི་རེད། བྱས་ཙང་ང་ཚོས་དངོས་མཐོང་ཡ་དུ་བ་addition ཚང་ལ་དུ་བ་གྲངས་ཀ་འཕར་བསྡད་མཁན་རེད། ད་ང་ཚོ་དེ་integers སྦྱངས་ཚར་དུ་བ། ཨོ། ཨང་ཀི་གཉིས་བསྡོམས་སོང་ད་ག་འཕར་གི་མི་འདུག་ལབ་དགོས་རེད། ཨང་ཀི་གཉིས་བསྡོམས་སོང་ཆག་གི་འདུག་དཔེར་ན་ཆ་བཞག་ན། -2སྒང་ལ་ང་-3བསྡོམས་པ་ན་ཟེར་ལབ། -2སྒང་ལ་ང་-3བསྡོམས་པ་ན་ང་ལན་ག་རེ་རེད། -5སླེབས་འདུག་བྱས་ན་ཨང་ཀི་གཉིས་བསྡོམས་ནས་ང་ལན་དེ་ག་རེ་ཉུང་ཕྱིན་པ་རེད། -5ཡིན་པ། Zero, zero ལས་གཅིག་གིས་ཉུང་བ། Zero གཉིས་ཀྱིས། Sorry, གཅིག་གིས་ཉུང་བ། Zero གཉིས་ཀྱིས་ཉུང་བ། Zero གསུམ་གྱིས་ཉུང་བ་རག་འདུག་སེ་རག་འདུག་འདུག་བས། བྱས་ཙང་-2འདི་-5ལས་མང་ང་ཡོད། བྱས་སྡོམ་རྩིས་ལ་བསྡོམས་པ་སྐབས་འགར་ཨང་ཀི་ནང་ཕྱིན་པ་ན་ཨང་ཀི་གཉིས་བསྡོམས་པ་ནས་ཉུང་འགྲོ་སྲིད་ཀྱི་རེད། ཨང་ཀི་གཉིས་བསྡོམས་པ་ནས་མང་རུ་འགྲོ་བ་ཡོང་སྲིད་ཀྱི་རེད་ཟེར། ཡིན་ན་ང་ཚོ་ཟེར་ན་སྔ་བ་བར་དུ་ག་རེ་ཨང་ཀི་གཉིས་བསྡོམས་སོང་ན་ག་དུས་ནས་མང་འགྲོ་དགོས་ད་ཟེར། བསྡོམས་པ་ནས་མང་འགྲོ་གི་རེད། ད་འདི་concept འདི་འཛིན་དྲུག་པ་ལ་བལྟས་ནོར་བ་འདི་ང་ཚོ་ཤེས་དགོས་པ་རེད། ད་ཞིག་ང་ཚོ་སྒྱུར་རྩིས་བྱེད་པ་ནས་སྒྱུར་རྩིས་ག་དུས་བསྒྱུར་བ་ཡིན་ནའི་མང་གི་མང་མང་འགྲོ་གི་ལ་འདི་ཡོང་མ་རེད། སྒྱུར་རྩིས་གཉིས་ཨང་ཀི་གཉིས་བསྒྱུར་བ་ཡིན་ན་ཨང་ཀི་ཉུང་རུ་འགྲོ་ངེས་ཡོད་རེད། དཔེར་ན་0.2 multiply by 0.63 multiply བྱས་ན་we get 0.06 རག་འགྲོ་གི་རེད། 0.2ལས་0.06ཉུང་བ་ཡིན་ཙང་ཨང་ཀི་ག་རེ་སྒྱུར་རྩིས་ཨང་ཀི་གཉིས་བསྒྱུར་བ་ཡིན་ན་མར་ཆག་ཡ་དེ་ཡོད་རེད། འོ་དེ་སུ་ཡིན། ད་དེ་ནས་ད་ང་ཚོ་འཛིན་དྲུག་བདུན་པ་དེ་ཡིན་པ་ན། འཛིན་རིམ་བདུན་པ་དེ་སྦྱང་དུས་ཙམ་པ་ནས་ཁོ་འཛིན་རིམ་བརྒྱད་པ་ཡིན་ནས་མཉམ་དུ་སྦྱང་རོགས་ཅེས་ཞུ་ཡས་ཡིན། འཛིན་རིམ་བདུན་པ་བརྒྱད་པ་དེ་གཅིག་པ་རེད། བྱས་ཙང་ཁ་སང་ང་ཚོ་གི་simple equation འཛིན་བདུན་པ་སྦྱངས་པ་རེད། ག་འདྲ་རྩིས་རྒྱག་དགོས་མེད། Solve བྱེད་སྟངས་ང་ཚོ་སྦྱངས་པ་རེད། དེ་solve བྱེད་སྟངས་འགོ་ནས་ང་revise ཞིག་བྱས། དེ་ནས་ངེད་ཀྱིས་ཚུར་word problem ལ་ཚུར་ཕབ་ཀྱི། དེ་word problem ལ་ཕབ་དུས་word problem དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཁོ་ཚད་ཐིག་མ་རེད། ཁོ་ག་ཚོད་ཉི་མ་ག་ཚོད་ལབ་ལབ་རེད། མང་པོ་བསླབ་དུས་ཙམ་པ་ནས་ང་ཀོན་སེབ་གསར་པ་མང་པོ་ཞིག་ཚུར་ལེན་དགོས་ཀྱི་རེད། དུས་ཚོད་དེ་ལ་རྐྱེན་གྱིས་དུས་ཚོད་ཉུང་ཉུང་ཞིག་མ་ཤེས་མི་འདུག་དུས་ཚོད་ཉུང་ཉུང་ལ་དཔག་པའི་གི་ངས་ཀྱི་ཊོ་པིག་འགའ་ཤས་ཤིག་འཁྱེར་ཡོད། ད་ཡང་ང་ཀོན་སེབ་གསར་པ་མང་པོ་ཞེ་པོ་ཅིག་བསླབ་དགོས་འདུག་པ། ང་ཀོན་སེབ་བསླབ་པའི་ཁོ་ར་ལ་དུས་ཚོད་ཐལ་བ་མང་པོ་ཞིག་བཟོ་རུ། བྱས་དུས་ཙམ་པ་ནས་ནམ་བར་སིས་ཊེམ་ནང་ལོགས་ནས་ཝར་ཌི་པོ་རོབ་ལེམ་འདི་ནང་ལོགས་ལ། ང་ཚོས་ཀྱི་ངས་ཀྱི་སེ་ལེག་ཤན་བྱེད་རྒྱུ་ནི་ཏོག་ཙམ་ཅིག་ཊོ་པིག་ཅིག་དཔེར་ན་ཆ་བཞག་ན་སིམ་པལ་ཨི་ཀུ་ཨེ་ཤན་སོལ་བྱེད་སྟངས། སིམ་ཨེགས་པི་རེ་ཤན་བབ་སྟངས་བྱས། འདི་ནི་ངས་ཀྱི་ནམ་བར་སིས་ཊེམ་ནང་ཕྱིན་པ་ན་ཀོན་སི་ཀིའུ་ཊིབ་ནམ་བར་ག་འདྲ་ཞིག་འགྲོ་གི་མེད། དེ་བཞིན་ནམ་བར་གཉིས་བར་རི་ལེ་ཤན། འདི་རྗེས་ལ་ངས་ཀྱི་ནམ་བར་གཉིས་བར་ཕྱིན་སོང་ན་ང་ཚོ་ཡོངས་གྲགས་དཀའ་ལས་ཁག་དེ་རེ་ཤོ་རེད། བྱས་ཙང་ངས་རེ་ཤོ་སྒང་ལ་སི་ཊེ་རེ་སི་བྱས་ཡོད་རེད། ཨ་ནི་ཨེཇ་སྒང་སིམ་པལ་ཨེཇ་སྒང་པོ་རོབ་ལེམ་ཏོག་ཙམ་ཅིག་ངས་ཊ་རའི་བྱེད་དགོས། རེ་ཤོ་སྒང་ཕྱིན་ནས་ར། འདི་བར་དུ་འཛིན་བདུན་པ་བཞག་གི་ཡིན། ད་འཛིན་བདུན་པ་འདི་ཚོ་སྐུ་མཁྱེན་བྲིས་དེབ་དང་པེན་སྨྱུ་གུ་མཉམ་དུ་ཉར་གི་ཉར་གི་བྱོས། ཁྱོད་ཚོས་ལན་རྒྱག་གི་བྱས་ངས་ཀྱི་དེ་མ་མཉམ་དུ་འགྲོ་གི་འགྲོ་གི་བྱེད་ཡོང་གི་ར། འཛིན་གྲྭ་བརྒྱད་པ་ཡིན་པ་ན་འཛིན་གྲྭ་བརྒྱད་པ་ལ་འཛིན་བདུན་པ་ལས་ཏོག་ཙམ་གནས་ཚུལ་ཚར་འགྲོ་གི་ར། ང་འཛིན་གྲྭ་བརྒྱད་པ་ཡིན་བསམ་འཛིན་གྲྭ་བདུན་པ་མ་བཏང་གཡུག་མ་བཞག་བྱས། སློབ་ཚན་འདི་ཐད་ཀར་འབྲེལ་བ་རེད། སློབ་ཚན་འདི་ནས་ཡ་ང་ཚོ་ཡི་གེ་རྩིས་རིག་ཚང་མ་ང་ཚོ་འགྲོ་འགྲོ་བྱས། འཛིན་གྲྭ་དགུ་པ་10་པ་ལ་ང་ཚོ་མང་པོ་ཉན་ག་ར་དྲི་བ་མང་པོ་ཅིག་ཡི་གེ་རྩིས་རིག་ནང་ལ་རེད། ཡི་གེ་རྩིས་རིག་ནང་ཡོད་དུས་ང་ཚོ་ལམ་ཁ་བརླག་འགྲོ་འདུག་ཐོག་ནས། བྱས་དེ་འདུན་པ་ནི་ཡི་གེ་རྩིས་རིག་འདི་ངེས་པར་དུ་ཡག་པོ་ཞིག་སྦྱང་ཡ་འདི་གནད་འགག་ཆེན་པོ་དཔེ་རེད། བྱས་ཙང་བདུན་ཕྲག་སྔོན་མ་ང་ཚོ་ག་རེ་སིམ་པལ་ཨི་ཀུ་ཨེ་ཤན་སོལ་བྱས་ཏེ་སྦྱངས་པ་རེད། སིམ་པལ་ཨི་ཀུ་ཨེ་ཤན་ལ་ཝན་སི་ཊེབ་སིམ་པལ་ཨི་ཀུ་ཨེ་ཤན་སྦྱངས་པ་རེད། ཊུ་སི་ཊེབ་སིམ་པལ་ཨི་ཀུ་ཨེ་ཤན་སྦྱངས་པ་རེད། བྷི་རེ་ཀེ་ཊི་ཨི་ཀུ་ཨེ་ཤན་སྦྱངས་པ་རེད། ད་ལྟ་ང་ཚོ་གི་སྦྱང་ཡ་དེ་ག་རེ་ན། Stress on two step simple equation. བྱས་ཊ་རན་སི་པོ་ཟི་ཤན་ག་རེ་ཕྱིན་པ་ན་ང་ཚོ་ཡིན། དེ་ངས་བཤད་ཀྱི་མདོར་བསྡུས་འགྲོ་གི་ད། 3x plus 7 is equal to, okay, let's say 5. བལྟས་ན། Okay. ད་ང་ you have to find the value of x. Solve the equation དེ་means find the value of x ལོ། Find the zeros of x ལ་འགྲིག་གོ། Find the value of x. ར། Then left hand side equal to དེ་དོ་ང་འདུག་ཁ་ཐུག་ལངས་སོང་ན་ངས་འདི་ཕྱོགས་དེ་ལག་པ་གཡས་ཕྱོགས་རེད། འདི་ནི་ཕར་ལག་པ་གཡོན་ཕྱོགས་རེད་དོ། འདི་ནི་ཕར་འདུག་ equal to ཕར་ཕྱིན་ན་དེ་ལ་ left, right hand side, sorry, sorry, right hand side. འདི་ལ་ left hand side ལག་པ་གཡོན་ཕྱོགས་ལ་རེད། Equal to ལ་ང་ཁ་ཐུག་དེ་ནི་གཟུགས་པོ་དེ་བཞག་ར། བྱས་འདི་ནི་ཕར་ཨང་ཀི་མེད་དེ་ད་ང་ x value འཚོལ་བར་འགྲོ་ལ་ང་3 དང་7ཐེ་བ་རེད། ངས་དང་པོ་དེ་ང་སྡོམ་རྩིས་འཐེན་རྩིས་ཐེ་བ་དེ་མེད་པ་བཟོ་དགོས་རེད། ཐེ་བ་དེ་མེད་པ་བཟོས་ལ་ངས་ left hand side དང་ right hand side ཁ་ཚང་ག་བྱ་བ་ན། ད་ right hand side ལ་ left hand side plus ན་ཕར་ transpose བྱེད་དུས་པ་ཁོ་ minus ཆགས་ཡོད་ད། Positive negative བསམ་བློ་དང་ operation བཞི་བསམ་དང་ plus minus multiplication division དེ་ཚོ་བཞི་བེད་སྤྱོད་བཏང་སོང་ན་ང་ཚོ་ནོར་མ་རེད། གལ་སྲིད་དེ་ལ་ minus ན་ཕར་བསྐྱལ་ན་ plus ཆགས་ཡོད་ད། དེ་ལ་ multiplication ན་ཕར་བསྐྱལ་ན་ divide ཆགས། Divide དེ་ཁ་ཐུག་ denominator ཆགས་ར། དེ་ divide ན་ཕར་བསྐྱལ་ན་ multiplication། Multiplication དེ་ཁ་ཐུག་ནས་ numerator ཡར་མཉམ་དུ་བསྐྱལ། Okay. བྱས་འདི་ད་ transposition འདི་ཁ་སང་ང་ཚོ་འཛིན་བདུན་པ་བར་དུ་སྦྱངས་ཚར། བྱས་འདི་ངས་དེ་བེད་སྤྱོད་བཏང་ཡོད་ན། 3x རང་ཆ་བཞག་ is equal to ངས་དང་པོ་རང་ཆ་མར་ཞུས་ཏེ་5འདི། ད་ང་དེ་ plus 7དང་ཁོ་མེད་པ་བཟོ་དགོས་དེ་ལ། Plus 7འདི་ཕར་བསྐྱལ་ན་ག་ཅི་རེད་ཟེར་ན་ transpose བྱས་ན་ minus 7སླེབས་རེད། Plus ན་ minus ཆགས་རེད། So 3x is equal to negative 2. Integer ང་ཚོ་ཤེས་ཀྱི་རེད་བ། ངས་ཤེས་ཀྱི་མ་འགྲོ་གི་ད། Okay. ད་x ལ་3multiply བྱེད་དོ། Multiplication opposite ག་རེ་རེད། Multiplication ཕར་ transpose བྱས་ན་ divide བྱེད་དུས། Divide ལ་དེ་ denominator བཞག་སོང་། དེ་x is equal to negative 2 upon 3. Okay, solution solve བྱས་འདི་པོ་སྦྱར་རོགས་ཟེར། དེ་ example གཅིག་བཀོད་ནས་འགྲོ་གི་ད། 2p minus 9 is equal to 1 དུ་བལྟས་ན། ང་ཐེ་བ་ག་རེ་འདུག Minus 9འདུག Minus མེད་པ་བཟོས། ང་དང་མ་p གཉིས་ལ་ག་ཚོད་དེ་ཚར་བ་རེད། ཤ་ཀི་ལོ་2ཡིན་ན་ཤ་ཀི་ལོ་2ལ་ག་ཚོད་དེ་སྲན་མ་དང་ཚང་མ་ཕར་མེད་པ་བཟོས་ནི། ར། བྱས་ད་1དེ་ minus ཕར་བསྐྱལ་ན་ plus ཆགས་རེད། དེ་ minus ཕར་བསྐྱལ་ན་ plus ཆགས་ད། Transpose ནི་ plus. So 2p is equal to 10. ད་p ལ་2multiply བྱས་ཀི་ལོ་2། ད་ཀི་ལོ་1ལ་ག་ཚོད་རེད་མེད་དུ་མ། p is equal to 10. དེ་ multiply ཕར་བསྐྱལ་ན་ divide བྱེད་རེད། p is equal to 5. p equal to 5. Okay. དེ་བར་དུ་ང་ཚོ་ linear equations ནང་ལ་ solve བྱེད་ད་སྦྱར་བ་ད། ད་བེད་སྤྱོད་ཆེ་ཤོས་འདིར། ད་འདི་རྗེས་ལ་དེ་རྒྱལ་བ་ཡིན་ན་ cross multiplication གནད་འགག་དེར། བྱས་དེ་བར་དུ་ངས་བསྐྱར་སྦྱོང་འདི་བྱས། ར། ཁྱེད་ཚོ་ལ། ད་དེ་ནས་ང་ཚོ་གི་ word problem འགྲོ་གི། བྱས་ word problem འགྲོ་ལ། ངས་དང་པོ་དེ་ང་ plus ག་དུས་བྱེད་དགོས་འདུག minus ག་དུས་བྱེད་དགོས་འདུག་ག་འདྲ་ཅིག་ལ་ minus ལབ་ཀྱི་འདུག་ག་འདྲ་ཅིག་ལ་ང་ multiplication ལབ་ཀྱི་འདུག་ག་འདྲ་ཅིག་ལ་ང་ divide བྱེད་དགོས་འདུག་འདི་དང་པོ་བྱུང་ད། Let's say ངས་དང་པོ་དེ་ཐུང་ཐུང་ཅིག་འགྲོ། Okay. རྟགས་འདི་ག་དུས་བེད་སྤྱོད་བཏང་གི་འདུག་རྟགས། རྟགས་འདི་ལ་ང་ཚོ་ག་ལབ་རེད། Plus ལབ་ར། རྟགས་དེ་ག་དུས་བེད་སྤྱོད་བཏང་གི་རེད། སྡོམ་རྩིས་སྐབས་སུ། Addition or add. སྡོམ་ཐབས་འཚོལ་དུས་ལ་སྡོམ་ཐབས་ལ། Sum. ཨོ་ཁེ། མང་གཏོང་དུས་འཕར་དུས། རིང་བ། མཉམ་དུ་འདུས་པ་ན་together. ཨོ་ཁེ། མང་བ། ལོ་བྱས་ན་རྒན་པ། ད་དེ་ནི་མ་དྲན་ཐོག་གཞན་པ་ཐོབ་ཐོབ་ཐོབ་དྲན་མི་འདུག་ཨ། ད་ག་ཤ་དེ་མ་གཞན་གསར་པ་ལེགས་ལེགས་ང་ཚོ་བྲིས་བཅུག་ད་དེ་ནས་འཐེན་རྟགས་དེ་ག་དུས་བེད་སྤྱོད་བཏང་འདུག་འཐེན་རྟགས་དེ། འཐེན་རྟགས་དེ་ག་ལེ། ཨིན་ཇི་ལོ་དེ་minus ལོ་རང་ཟེར། འོ་དེ་ག་དུས་བེད་སྤྱོད་བཏང་རེད། འཐེན་རྩིས་སྐབས་སུ། ཁྱད་པར་ཟེར་ཏེ་ཁྱད་པར་ཟེར་ལ་ཡོད་difference. Opposite. More, less. Older, younger. Okay. Increase, decrease. འགའ་ཤས་reduce ལབ་ར། Reduce འདྲ་ག་སོང་ང་ཚོ་འཐེན་རྩིས་བེད་སྤྱོད་བཏང་ཡོད་རེད། ད་འདི་ནི་མ་ཚིག་གཞན་པ་དེ་ཐལ་བ་སླེབས་འགྲོ་ད་ར། ངས་ད་ག་རང་གཅིག་པོ་རེད་ལ་གོ་མ་རེད། དེ་མེད་པ་གཞན་པ་ཡོད་རེད། ཉུང་གཞན་པ་ཞིག་དང་ངས་མཐོང་ག་ལེ་ཁག་ད། ཨོ་ཁེ། ད་ངས་ཀྱི་འགྱུར་རྩིས་ངས་དེ་བྱས་ན། རྟགས་དེ་གར་འགྱུར་རྩིས་ལ་ས་multiply. བསྒྱུར་ན། སྒྱུར་ཐབས་ར་ཡོད་ར། སྒྱུར་ཐབས་ལ་product. ལྡབ་གཅིག་ལྡབ་གཉིས་ལ་ཡོད། Off. ཉུང་བཞིན་པ་ཉུང་བ་ཡིན་ན་off ལས་ལྡབ་གཉིས་ཀྱི་ཉུང་བ། ཕྱེད་ཀ་མ་ཞིག་མི་འདུག་ལབ་དུས་off ལས་འགྲོ། བཞི་ཆ་གསུམ་ལས་བཞག་ལབ་དུས་off ལས་འགྲོ། ཨོ་ཁེ། ད་དེ་ནས་བགོ་རྩིས་ངས་དེ་བྲིས་ཡོད་ན། བགོ་རྩིས་divide. བགོ་ཐབས་quotient. Quotient འདུག་སེ་སླེབས། ད་དང་པོ་འདི་ཚོ་ཡག་པོ་ལྟ་བར་ལྟ། འདི་ཡག་པོ་ལྟ་མ་ལྟ་ན་ང་ཚོ་ཚིག་གྲུབ་ཆ་གྲུབ་རེད། ད་ཡི་གེ་རྩིས་ཕྲེང་འགྲོ་དུས་པ་ནས། ད་ལྟ་linear simple equation ནང་ནས་linear equation ནང་ལ་ལབ་པ་ཡིན་ནའི་རེད། ག་རེ། ང་ཚོ་ཡི་གེ་འདི་ཧ་མ་གོ་ཅིག་ལ། ང་ཚོས་ཧ་མ་གོ་དེའི་ཚབ་ལ་ང་ཚོས་ཡི་གེ་བླུགས་པར། unknown གི་ཚབ་ལ་ཡི་གེ་བླུགས་འགྲོ་བར་ད། དཔེར་བྱས་ཤིག་འདུག་ཟེར་ན། ད་ང་དང་པོ་མ་simple equation སོགས་མ་བྱེད་གོང་ལ་ང་ཚོ་phrases འགྲོ། ར། Expression ལ་phrases ནས་ཨང་རྩིས་expression ཚུར་ཕབ་སྟངས་འགྲོ་གི་འདུག་ཨང་རྩིས་འགྲོ་སྟངས། Sum of དེ་ཟེར་ན་sum of 10 and 11 དེ་ན་10 དང་11ག་རེ་འདུག 11གི་བསྡོམས་ཐོབ་ལ། དེ་ན་ཨང་རྩིས་ནང་ཚུར་ཕབ་དུས་པ། 10 and 11, 10 and 11ག་རེ་འདུག་བསྡོམས། དེ་གི་ཨང་རྩིས་དེ་ལ་བསྡོམས་ཐོབ་ཚད་ལ་བསྡོམས་ཐོབ། Sum of 10 and 11. Sum of a number and 30 རེད་ན། Sum ནི་བསྡོམས་ཐོབ་ར། A number and 30 གྲངས་ཀ་ག་རེ་ནས་གཅིག་ལབ་པ། གྲངས་ཀ་ག་རེ་ནས་གཅིག་ལབ་པ་དང་30 བསྡོམས། གྲངས་ཀ་ག་རེ་ནས་གཅིག་ཡིན་པ་ལབ་པ་ང་ཚོ་གྲངས་ཀ་ག་རེ་ནས་གཅིག་ཤེས་མེད་པ། གྲངས་ཀ་ག་རེ་མེད་ཤེས་མེད་ཙང་གྲངས་ཀ་ག་རེ། གྲངས་ཀ་འདིའི་ཚབ་ལ་ཡི་གེ་ག་རེ་བཅུག་ནས་འགྲིག་གོ། A བཅུག་ནས་རེད། B བཅུག་ནས་རེད། C བཅུག་ནས། Alphabet གང་དེ་རང་ཚོ་ལ། ཨོ་འདི་ནང་ལ་23འདི་ནང་ལ་ག་རེ་བེད་སྤྱོད་བཏང་བཏང་plus ཨ་ནི་30. Or X plus 30, Y plus 30, Z plus 30. A number reduced by five. ད་འདི་ནང་ལ་ཚིག་ག་རེ་ཤེས་དགོས་རེད། Reduce ལ་ཤེས་དགོས་རེད། ད་reduce ག་བ་དོ། Reduce དེ་དོ་དེ། དེ་ལྟ་འཐེན་ལྟར་དོ། Reduced by five. གྲངས་ཀ་ག་རེ་ཅིག་གྲངས་ཀ་ག་རེ་མི་ཤེས་མེད་ཙང་གྲངས་ཀ་ག་རེ་མི་ཤེས་མེད་ཙང་X བྱ། Reduce དེ་མར་ཉུང་བཏང་བ་ར། By five. ལྔ་གིས་ཉུང་བཏང་བ། གྲངས་ཀ་ག་རེ་ཅིག་ལྔ་གིས་ཉུང་རུ་བཏང་བ་ཟེར་འདུག་སོང་། ཨང་ཟེར་འདུག་སོང་རེད། ད་ནང་ངས་ཨེགས་པི་རེ་ཤན་འདི་བྲིས་སོང་། འདི་བར་ལ་ཁྱེད་ཚོས་ཀྱིས་ངས་དེ་བྲིས་འདུག་ཨེགས་པི་རེ་ཤན་དེ། ག་ཚོད་འདུག་དེ་ལ་ཨེགས་པི་རེ་ཤན་དེ་རྟགས་རྒྱག་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 14། ཨོ་དེ་ལྟ། ཨོ་དེ་ལྟ་ནི་ཁྱེད་ཚོས་ཀྱིས་འགྲིག་གི་འདུག་ཅིག་བྲིས་ཐུབ་འདུག་བྲིས་ཐུབ་མི་འདུག་ད། འདི་རྗེས་ལ་ངས་འདི་མར་འགྲེལ་བཤད་རྒྱག་གོ་ལ། འདི་བར་ངས་ཀྱིས་ཆུ་བཅད་གཏོང་གོ་ལོ། ཁྱེད་ཚོས་བྲིས་ཀྱི་འདི་བྱས་ཨ། དྲི་བ་མ་ཞུ་བྱས་ཤེས་ཀྱི་ཤེས་ཀྱི་ལན་རྒྱག་གྲོགས་བྱེད། ཨོ་འགའ་ཞིག་མགྱོགས་པོ་དེ་ཚོ་ཧ་ལམ་དེ་མ་ལན་རྒྱག་སོང་། ཕལ་ཆེར་དྲུག་པ་བདུན་པ་དེ་སླེབས་ཚར། ལྷོད་པོ་དེ་ཚོ་འགའ་ཤས་སླེབས་དེར་འགའ་ཤས་འགོ་བཙུགས་ཐུབ་རྒྱུ་རེད། ད་ཁྱད་པར་མི་འདུག་དུས་ཚོད་རྐྱེན་པས་ད་ངས་དེ་མ་འགྲོ། ཆུ་གཏོང་ས་དེ་པ་ཡང་ངས་སུ་རྐྱེན་མེད་ཤེས་ཀྱི་འགྲོ་ད། ཨོ་ཁེ། ད་ང་དེ་མ་ས་ཆ་སྟར་མེད་དེ་པ་ངས་དེ་བྲིས་ཡིན་ད། Sum of five, sorry, six and nine. Sum ལ་སྡོམ་ཐོབ་ལ་འདི། འདི་ད་ག་སྡོམ་ཐོབ། ག་རེ་གི་སྡོམ་ཐོབ་ཚད་དོ། དྲུག་དང་གསུམ། དྲུག་དང་དགུ་བསྡོམས་པའི་སྡོམ་ཐོབ་ཚད། 6 plus 9 འདི་ཡིན་པ་ན། A number reduced by 20. གྲངས་ག་རེ་ཅིག་20་ཉུང་རུ་བཏང་། Reduce ལ་ང་དེ་དོ་དེ་ངས་བསྟན་སོང་དེ་ reduce། དེ་ལྟ་བུ་བྱས། A number reduced by 20. དེ་ཡིན་ན། ནམ་བར་ག་རེ་མི་ཤེས་མེད་པ་བྱས་ན་ངས་ B བཞག་ཡིན་ད། Minus 20. ཨོ་ཁེ། ད་འདི་ན་ decrease དེ། ད་འདི་ན་ག་རེ་ཤེས་དགོས་རེད། དེ་ལ་ཡིན་པ་ན། Decrease ལ་ཤེས་དགོས་རེད། Decrease དེ་མར་དང་ཉུང་བཏང་བ། དེ་ལ། Decrease དེ་ལ་ཡིན་དོ་དེ་འཐེན་རྩིས་དང་ལ་ཡིན་དོ། Decrease རེད་པ། 20 decrease by a number. 20་ནས་ཨང་ཀི་ག་རེ་ཅིག་ཉུང་བཏང་ཟེར་ལ། ཉུང་བཏང་གི་ཨང་ཀི་ག་རེ་མི་ཤེས་མེད་ཙང་ང་ X བཞག Five less than a number. ནམ་བར་ག་རེ་ཅིག་ལས་ལྔ་གིས་ཉུང་བ་ཟེར། གྲངས་ཀ་ག་རེ་ཅིག་གིས་ལས་ལྔ་གིས་ཉུང་བ་ཟེར། གྲངས་ཀ་ག་རེ་མི་ཤེས་མེད་པ། གྲངས་ཀ་རེ་ཤེས་མེད་ཙང་ངས་ A བཞག་ཡིན་ད། Minus ལྔ་གིས་ཉུང་བ་ཟེར་བ་དེ་མེད་ན། 33 added to a number. འདི་ནང་ལོགས་ནས་ added ལ་ཤེས་དགོས། ད་ added ལ་ག་དོ། Add ལ་ཤེས་ཀྱི་རེད་བ། Addition, add གཅིག་པ་རེད་བ། ཨོ་ཁེ། ཡིན་འདུག་པ། བསྡོམས། ཨོ། གྲངས་ཀ་ག་རེ་ཅིག་ཡིན་དོ། 39་དོ། 39་མཉམ་དུ་གྲངས་ཀ་ག་རེ་ཅིག་བསྡོམས། ཨོ་ཡིན་པ། X plus 39 or you write 39 plus X གཅིག་པ་རེད། དེ་ཚོ་ག་རེ་བྲིས་ན་ཁྱད་པར་ཡོད་མ་རེད། 39 plus X བྲིས་ན་འགྲིག་རེད། Or X plus 39. A number increased by seven. ཡིན་པ། གྲངས་ཀ་ག་རེ་ཅིག་བདུན་གྱིས་འཕར་བ་རེད། ཡར་སྤར་བ་རེད། Increase ནི་མང་བཏང་བ་ལ་སྤར་བ་རེད། ཡིན་པ། གྲངས་ཀ་ག་རེ། གྲངས་ཀ་ག་རེ་ཤེས་མེད་ཙང་Y བྱས་ན་ plus seven. 10 more than a number. གྲངས་ཀ་གཅིག་ལས་10་གིས་མང་བ། 10་གིས་མང་བ་ལ་མང་བ་ལ་མང་རུ་བཏང་དུས་སྡོམ་དགོས་རེད་བ། བྱས་ན། ཨོ་ཁེ། Z plus 10. བདུན་པ། ཨོ་ཁེ། ད་བརྒྱད་པ་དེ་མེད་ན། Product of a number and eight. Product ནི་ག་རེ་འདུག་ཨོ་ཁེ། དེ་སྒྱུར་རྩིས་ལྟར་ product དེ་སླེབས་འདུག་Product སྒྱུར་ཐོབ། གྲངས་ཀ་ག་རེ་ཅིག་དང་། ཨ་ནི་8་གི་སྒྱུར་ཐོབ། དེ་ལ་ 8X 20 or you write eight multiplied by X. X དེ་ unknown number. Number B X. Unknown number དེ་ X ཡིན་པ་ཆ་བཞག་ན། འདུག་སེ་བྲིས་ཡོད། 12 multiplied to a number གཅིག་པ་རེད། 12 multiplied to a number. འདུག་སེ་བྲིས་or you write 12X. ཨོ། ད་དེ་མ་རེད། Twice a number, thrice a number དེ་ཚོ་འབའ། Twice ལབ་པ། དཔེར་ན། Twice ལབ་པ་དེ་འདྲ་ག་ལབ་པ་རེད། Two times ལབ་པ་རེད། Times དང་མཉམ་དུ་ two དེ་མཉམ་དུ་ combine བྱས་རེད། Twice ལབ་རེད། Two times a number ལབ་པ། Twice a number means two times. Times ནི་ག་བ་དོ། Multiply times དེ་དག་སྒྱུར་ཚུལ་འདུག་ར། Times བྱེད་སྟངས་ང་ཚོ་ twice a number. ནམ་བར་ག་རེ་ཤེས་མེད་པ། ཤེས་མེད་ཙང་ 2A. ཨོ་འདུག་ཅི་ཟེར་ན་ཨང་ཀི་དང་ཡི་གེ་བར་ལ་ sign མེད་ན་ག་དུས་སྒྱུར་ཚུལ་དང་སྒྱུར་རྟགས་ལེགས་རེད། 2A. Okay. Thrice a number. Thrice means thrice ལབ་པ། Three times ལབ་པ་ TH གི་three། THR གི་སོ་three། ICE ICE གཅིག་པ་འདུག three times། ལྡབ་གསུམ། ལྡབ་གསུམ། གྲངས་ཀ་གཅིག་ལྡབ་གསུམ་ལ། གྲངས་ཀ་ག་རེ་ཤེས་མེད། གྲངས་ཀ་གཅིག་ཤེས་མེད་ཙང་གྲངས་ཀ་དེ་B བཞག་གི་ཡིན་ད། གྲངས་ཀ་B གི་ལྡབ་གསུམ་ལ། Of ལབ་རེད། ད་fraction འདི་ནས་ལས་པ་of ཤུགས་ཆེན་པོ་ལས། Two third of a number. Of ག་དོ། Of དེ་དོ། རྒྱུ་མཚན་two third of a number. Two third of a number, of a number C, number C, of a number, number D, E ག་རེ་འབྲི་ར། Number ཤེས་མེད་ཙང་unknown number དེ་ཚོ་ལ་ང་little number བཏགས་པ་ད། 36 divided by a number. 36 divided by a number. Number, let's say M. དུ་ཕྱིན་འགྲིག་རེད། ཡང་མིན་ན་36 upon M. འདི་གཅིག་པ་དེ་ཚོ་གཉིས། Divide a number by seven ལབ་པ་ཨང་ཀི་ག་རེ། ཨང་ཀི་ག་རེ་གཅིག་ལ་ལབ་པ། Divide འདི་བྱས་ན་divide by seven བདུན་གྱིས་བགོས། ཨང་ཀི་ག་རེ་གཅིག་ལབ་པ་འདི་དང་དོན་གཅིག་པ་རེད། D upon seven དོན་གཅིག་པ་རེད། དེ་ནས་དེ་འགྲིག་རེད། དུ་ཕྱིན་ཤེས་འགྲིག་རེད། ད་phrases དེ་ཡག་པོ་མ་ཤེས་ན་ང་ཚོ་equation དེ་ཡག་པོ་ཤེས་འགྲོ་གི་མ་རེད། དེ་phrases དེ་ཡག་པོ་ཤེས་དེ་གནད་འགག་ཆེན་པོ་རེད། ང་དེ་སྐྱག་པོ་སོ་པོ་ད་དེ་སྐད་ཆ་རྒན་ཇེ་གོ་ནི་གོ་ནི་ལྟ་ལ་དེ་ཚོ་གནད་འགག་ཆེན་པོ་རེད་དེ་ཚོ། Okay. Simple equation ལབ་པ་ད་phrases དེ་ནས་ཚིག་གྲུབ་གང་ཟག་བཟོ་དགོས། ཚིག་གྲུབ་གང་ཟག་sentence གང་ཟག་བཟོ་དགོས། ད་phrases དེ་ཚོ་part of a sentence རེད། Sentence གང་ཟག་བཟོ་བ་འགྲོ་ལ་ང་ཨང་རྩིས་ནང་ལོགས་ག་ག་སླེབས་དགོས་རེད། དེ་སླེབས་དགོས་རེད། It's equal to sign དེ། Equation ལ་རེད། Equation ལ་equal to sign སླེབས་དགོས་རེད། Equal to ག་དུས་སླེབས་རེད་ན། ག་འདྲས་ཅིག་ལ་ཡི་གེ་ག་འདྲས་ཅིག་བེད་སྤྱོད་བཏང་གི་རེད། Equal to ལ་is རེད། Makes ལ་བེད་སྤྱོད་བཏང་རེད། Gives ལ་བེད་སྤྱོད་བཏང་རེད། Becomes. Result. New number. Number གསར་པ་ལེན་གྱི་འདུག Will be. ཤེས་མ་ག་ལེ་སེ། ཨེམ་རེད་ད་དེ། དང་པོ་ངས་དྲན་ཐོག་ལ་ངས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བེད་སྤྱོད་བཏང་། If we subtract a number by 10, we get 20. Let us say we get. Get. ད་འདི་ཚོ་དྲན་འདི་གི་ཨ་ནི་equal to sign སྟོན་དགོས་རེད། དེ་འདི་ཚོ་དྲན་འདི་གནད་འགག་ཆེན་པོ་རེད། དེ་ག་དུས་ག་དུས་equal to sign སླེབས་དུས། ག་དུས་སྡོམ་རྩིས་ལྟར་དུས། ག་དུས་འཐེན་རྩིས་ལྟར། ག་དུས་སྒྱུར་རྩིས་ལྟར། ད་ནི་བགོ་རྩིས་ལ་ཉུང་ང་རེད། བགོ་རྩིས་ལ་divide ལ་quotient ཡིན། སྒྱུར་རྩིས་འདྲ་བོ་བྱེད་པ་ན་ཤུགས་ཆེ་ང་ཚོ་ག་times དང་འདི་བེད་སྤྱོད་བཏང་རེད། Of ལ་བེད་སྤྱོད་བཏང་རེད། Of དེ་fraction གི་ཨང་ཀི་ལ་འགྲོ་གི་འདུག་ན་of ལ་བེད་སྤྱོད། One third of ར། One fourth of, two third of a number. Three fourth. འདི་ཚང་མ་ག་རེ་of ལ་བེད་སྤྱོད་གཏང་གི་རེད། གང་ཟག་ཡིན་པ་ན་natural number འགྲོ་གི་འདུག་ན་times བེད་སྤྱོད་གཏང་གི་རེད། Two times, twice, three times, thrice, four times, five times, six times ལ་སླེབས་འགྲོ་གི་རེད། དཔེ་བཞག་ན་ང་གོས་ཐུང་དང་འོག་འཇུག་ན་འོག་འཇུག་ལས་གོས་ཐུང་ལྡབ་གཉིས་ཀྱི་གོང་ཆེ་ན་ར། Two times སླེབས་འགྲོ་གི་རེད། ལྡབ་གསུམ་གྱི་གོང་ཆེ་ན་three times སླེབས་འགྲོ་གི་རེད། ཨོ་ཁེ། ད་འདི་equation འགྲོ་སྟངས། Equation འགྲོ་དུས་པ་ད་ང་sentence དུ་ཟེར་ན། Cost of a coat is thrice the shirt. དུ་བལྟས་ན། དྲི་བ་དང་པོ་ཏོག་ཙམ་དཀའ་ལས་ཁག་ཤོས་གལ་མི་འདུག་ཤར་ལས་ཀོཊ་འདི་ལྡབ་གསུམ་ཡོད་རེད་ལ། ཀོཊ་ལྡབ་གསུམ་གྱི་མང་ང་ལ་གོ་མ་རེད། ལྡབ་གསུམ་ཡོད་རེད་ལ། ཀོཊ་ལ་སྒོར་མོ་གསུམ་ཡིན་ན། ཤར་ལ་སྒོར་མོ་གསུམ་ཡིན་ན་ཀོཊ་ལ་ག་ཚོད་རེད། སྒོར་མོ་9་རེད་ལ། ར། ཤར་ལ་སྒོར་མོ་20་ཡིན་ན་ཀོཊ་ལ་སྒོར་མོ་ག་ཚོད་རེད། 60་རེད། ཤར་ལ་སྒོར་མོ་ག་ཚོད་མེད་ཤེས་ཀྱི་མེད་ཙང་ང་ཚོ་ཀོ་ཤར་ལ་X་བྱས་ན་ཀོཊ་ལ་ག་ཚོད་ཆགས་འགྲོ་གི་རེད་ལ། ཀོཊ་ལ་ཤར་ལ་rupees ཤེས་ཀྱི་མེད་ཙང་rupees X་ཡིན་ན་ཀོཊ་ལ་ག་ཚོད་རེད་ལ། འདི་གི་ལྡབ་གསུམ་རེད། དེ་རིང་X་རེད་ལབ་པ་རེད། འདི་འདྲས་སྟོན་དགོས་རེད་ད་ཅིག་ད་འདི་ངས་སེན་ནི་མར་བྲིའོ་ར། ཨོ་ཁེ། ད་དེ་ནས་ངས་ཀྱི་simple equation གི་question འགའ་ཤས་ཤིག་ངས་དེ་སྤྲད་འོ། ཁྱེད་ཚོ་དེ་try བྱེད་ད། དེ་མ་ད་ངས་ཀྱི་ཡང་ངས་ལབ་གི་ལབ་གི་བྱོ། དེ་ད་ཁྱེད་ཚོ་practice བྱེད། དྲི་བ་མ་ཤོད་བྱས་ལན་གཅིག་པུ་ཤག་ཤག་ཤག་རྒྱག་ཐུབ་ར། ན། ཨོ་ཁེ། ངས་དེ་དྲི་བ་དེ་འགའ་ཤས་སྤྲད་འོ་དེ། ཨོ་ཁེ། ཁྱེད་ཚོ་ལན་རྒྱག་ངས་དེ་མ་ཀློག་ཀློག་བྱས་ཤིག་ལན་རྒྱག་ཡིན་ཤག་ཁྱེད་ཚོ་བོད་སྐད་ནང་ཕབ་པ་ཡིན། ངས་ག་དུས་ནས་བོད་སྐད་ནང་ཕབ། བོད་སྐད་ནང་སོ་སོའི་word problem སྦྱང་ཡ་ལ་ག་དུས་ཨིན་ཇི་ཚིག་དེ་མགོ་མ་ཚོས་ཚར་བ་རེད། ཨང་རྩིས་དང་བོད་ཡིག་དེ་དཔེ་མཐུན་པོ་རེད། བྱས་དུས་མ་སོ་སོའི་སྐད་ཡིག་ནང་ལ་ག་ཚོད་ནས་ཕབ་ཕབ་དོན་དག་ཡོད་ཅིག་ཕབ་ཐུབ་ཅིག་སེན་ཊེན་སི་གང་ཚང་ལ་ཨིན་ཇི་ནང་ཀློག་འདི་བོད་སྐད་ནང་ཕབ། བོད་སྐད་ནང་དོན་དག་ཡོད་ཕབ་ཐུབ་ན་གཞི་ནས་ཨང་རྩིས་ཚུགས་པ་དང་ལས་སླ་བོ་རེད། ཨོ་ཁེ། ད་དང་པོ་དེ་ངས་ཀློག་ཡིན་ད། The sum of a number and 20 is 105. གཉིས་པ་དེ། When we reduce a number by 12, we get 33. གཉིས་པ་དེ་ཆགས་པ་ན། ཁྱེད་ཚོ་ཤེས་ཀྱི་equation པ་ངས་འདི་ནས་དེ་ནས་ཤེས། ཨོ་ཁེ། དཔེར་བྱས་ན། 2x plus 4 is equal to 10 འདུག་སེ། ཨོ་དེ་ལ་བབ། དེ་མ་solve བྱས་འགྲོ་མ་རེད། དང་པོ་དེ་ང་ཚོ་equation statement ནས་algebraic expression ཚུར་ཕབ་པ་དེ་གལ་ཆེ་རེད། དེ་མ་solve བྱས་ཏེ་ང་ཚོ་དེ་མ་ཁ་སང་སྦྱངས་ཚར་དུས་འབའ་ཁོ་ལས་སླ་བོ་རེད། མང་ཆེ་simple equation རེད། དེ་algebraic expression ཕབ་པ་རེད། equation ཕབ་པ་དེ་ད། ཨོ་ཁེ། Sum, the sum of a number and 20 is 105 མ་ག་ལ་བ་རེད། གྲངས་ཀ་sum of a number, a number གྲངས་ཀ་གཅིག་གྲངས་ཀ་ག་རེ་ཡིན་གཅིག་དང་20་བསྡོམས་པ་ཡིན་ན། ག་ཚོད་རག་འདུག་ང་ཚོ་ལ། 105་རག་གི་རེད་ལ། is་105་ཆགས་ཀྱི་རེད། གྲངས་ཀ་ག་རེ་ཡིན་གཅིག་གྲངས་ཀ་ག་རེ་ཡིན་ཤེས་མེད་ཙང་གྲངས་ཀ་ག་རེ་ཡིན་གཅིག་ངས་དེ་x་བྲིས་ད། བྱས་ཙང་གྲངས་ཀ་ག་རེ་ཡིན་གཅིག་x་དང་20་བསྡོམས་ན་is ན་ག་འདུག is སླེབས་འདུག equal to is 105. X plus 20 is 100. Sum of a number and 20 is 105. གཉིས་པ་དེ་ནི། When we reduce a number by 12, we get 33. ཨོ་གྲངས་ཀ་ག་རེ་ཡིན་གཅིག་ནས། ད་འདི་དང་གནད་འགག་ག་རེ། དེ་བྱས་reduce། reduce ག་འདུག་སྡོམ་དགོས་འདུག plus sign བྲིས་འདུག minus sign བྲིས་འདུག་ད་ད། plus sign དེ་ཡིན་མིན་ལ། འདི་ན་reduce ཡོད་མ་རེད། ཨོ་དེ་ཡིན་ན་ག་འདུག difference minus less ཨོ་reduce དེ་དང་minus ཉུང་བཏང་ར། ཉུང་བཏང་ལབ་པ། When we reduce a number by 12 ལབ་པ། གྲངས་ཀ་ག་རེ་གཅིག་12་ཀྱིས་ཉུང་བཏང་ན། གྲངས་ཀ་ག་རེ་ཤེས་མེད་ཙང་y བྱས་ན། 12་ཀྱིས་ཉུང་བཏང་ན། we get ལབ་པ་is equal ང་ཚོ་ག་རེ་རག་གི་རེད། is equal to ཨོ་ཁེ་33་རག་གི་འདུག་ད་find the number གཞི་ནས་གྲངས་ཀ་དེ་འཚོལ་ཟེར། ད་ད་ནང་ང་ཚོ་topic འདི་པ་བྱས་ཡོད་ད། ཨོ་ཁེ། Quotient of a number and 4 is 24. The quotient ནི་བགོ་ཐོབ། ག་དོ། ཨོ་quotient བགོ་ཐོབ་དོ་བགོ་རྩིས། ཨོ་གྲངས་ཀ་ག་རེ་ཞིག་ལ་4་གིས་བགོས་པ་ཡིན་ན་བགོ་ཐོབ་དེ་ག་རེ། 24་རག་གི་རེད། བགོ་ཐོབ། བྱས་གྲངས་ཀ་ག་རེ་ཞིག་མེད་ཙང་གྲངས་ཀ་ག་རེ་z m ཞིག་ཡིན་ད། གྲངས་ཀ་m ལ་ཨོ་4་བགོས་པ་ཡིན་ན་བགོ་ཐོབ་24་རག་གི་རེད། འདུག་ཕྱིན་ཏེ། Or you write m 4 is equal to 24. དེ་ན་གཅིག་པ་རེད། The product of a number and 7 plus 5 is 33. Product of a number. Product ལ་ག་རེ་འདུག product ན། བསྒྱུར་ཐོབ། བསྒྱུར་ནས་ཨང་གི་བསྒྱུར་ཐོབ་དེ་ལ་product ལ་ར། བསྒྱུར་ཐོབ་ག་རེ་གི་བསྒྱུར་ཐོབ་རེད། A number དེ་འདུག a number and 7. བདུན་དང་ཨང་ཀི་གཅིག་བསྒྱུར་ནས་བསྒྱུར་ཐོབ་དེ་ཡིན་ལ། བསྒྱུར་ཐོབ་དེ་མཉམ་དུ་ག་རེ་འདུག་བསྒྱུར་ཐོབ་དེ་ལ་plus plus བསྡོམས། ག་རེ་བསྡོམས་རེད། 5 བསྡོམས་པ་ཡིན་ན་33་ཆགས་ཀྱི་རེད། ར། བྱས་དེ་འདི་དེ་ལ་product of a number and 7. 7. Okay, n. Number ག་རེ་ཤེས་མེད་ཙང་n བཞག་ཨོ་དེ་ལ་ལྔ་བསྡོམས་པ་ཡིན་ན། བསྡོམས་པའི་answer ག་རེ་འདུག is 33. Okay. ད་དེ་ནས་the sum of a number and thrice of z is. ཨོ་sum of a number, number ག་རེ་ཤེས་མེད་བ། ཨོ་number དེ་ཤེས་མེད་ཙང་sum of number ངས་m བཞག་ཡིན་ད། And thrice z, 3z ལོ། Thrice of z is 23. 5 times the number 80 to 20 is equal to 70. 5 times the number ལ་ག་ལབ་རེད། 5 times the number. དང་པོ་འདི་ཤེས་དགོས་རེད། གྲངས་ཀ་ག་རེ་གཅིག་འདི་ལྡབ་ལྔ་ཡིན་ལབ་རེད། ལྡབ་ལྔ་དང་གྲངས་ཀ་ག་རེ་གཅིག་ལ་ཤེས་མེད་པ། གྲངས་ཀ་ག་རེ་ཤེས་མེད་ཙང་ང་ཚོ་A་B་C་ག་རེ་བཞག་ན་འགྲིག་གི་རེད། བྱས་ན་ངས་A་བཞག་ན། འདི་དེ་ལྡབ་ལྔ་དང་། Number multiply by 5 ར། དེ་ག་རེ་ཡིན་བསྡོམས་དོ། 20། 80 to 20 20་བསྡོམས་པ་ཡིན་ན། བསྡོམས་པ་ཡིན་ན་20་བསྡོམས་པ་ཡིན་ན། ག་རེ་རེད། Is equal to 70. བསྡོམས་པ་ཡིན་ན་ང་70་ཆགས་ཀྱི་རེད། 70་གཅིག་པ་རག་འདུག Answer is equal to ལྟ་ར་འདི་བློ་འཛིན་པ་is equal to ལོག་ར་ངས་འདི་ལས་དོ། Okay. Twice a number reduced by 9. Twice ལབ་པ་ལྡབ་གཉིས་ལ་སོ། Twice a number. Reduce འདི་མར་འཐེན་གྱི་འདུག Reduced by 9 is 25. ད་འདི་བར་དུ་equation form བྱེད་ཚར། Equation form བྱེད་མ་ཤེས་ན་ང་ཚོ་མང་པོ་ཉན་གྱི་རེད། ར་འདི་ནི་མ་ཚང་མ་ཟེར་ད་ནའང་simple རེད། མང་པོ་ཅིག་ལ་concept ཐེ་བར་དེ་སླེབས་དགོས་ར། མང་པོ་ཅིག་ལ་ཁ་ཐུག་ཁ་ཐུག་ཁ་ཐུག་ཕབ་ཐུབ། Sentence ཁ་ཐུག་ཀློག་ཏག་ཏག་ལན་ཁ་ལ་ཉན་པོ་ཅིག་འགྲོ་བར་ད། ཁ་ལ་ཉན་པོ་ཅིག་འགྲོ་སོང་ན་ཏག་ཏག་སླེབས་འགྲོ་གི་རེད། ག་རེ་བྱེད་ལ་དེ་ག་རེ་བྱེད་དགོས་དེ་ལ་ནི་ཁ་ལ་ཉན་པོ་ཅིག་ཕྱིན་པ་ཡིན་ན། ད་འདི་ནས་དྲི་བ་བསྐུར་སོང་ན་གཞི་ནས་solve བྱེད་ལེ། ད་ང་དེ་གསུག་པ་ཡིན་ད། ད་ང་solve བྱེད་ལ་ན་དཔེ་ཆ་ད་sentence གང་ཚར་འགྲོ་གི། ད་ཚིག་རུ་གང་ཚར་ག་རེ་བྱེད་ལ། དཔེ་ཆ་ངས་last དཔེ་ཆ་ད་ན། དེ་དཔེ་ཆ་ད་ངས་ད། Twice a number reduced by ག་ཚོད་དོ། By 9. Is equal to 25. བྱས་ད་རིང་ང་ལྟས་དཀའ་པོ་འགྲོ་གི། ང་ཡི་གེ་མང་པོ་བྲིས་ཏེ་དུས་ཚོད་ཚང་མ་ཡི་གེ་བྲིས་རྫོགས་འགྲོ་གི་འདུག་བྱས་དེ་མ་ངས་ངས་ཚང་མ་བཅར་བཟོས། བྱས་ད་ཁྱེད་ཚོ་བཅར་དེ་མ་བྲིས་ཨ། ང་ལྟས་དཀའ་པོ་འགྲོ་གི་ད། ཨོ་ཁེ། ད་དེ་ན་འདི་བར་དུ་step་གཅིག Twice number ད་ང་ག་རེ་དྲི་བ་ག་རེ་བྱེད་ལ་རེད། Find number. ད་དྲི་བ་དེ་བསྐུར་བ་རེད། ད་དྲི་བ་དེ་ལན་ཟེར་ད་གཞི་ནས་ཚར་འགྲོ། འདི་པོ་གཅིག་པོ་བྱས་ན་ང་equation གཅིག་པོ་solve བྱས། ག་རེ་བྱས་ལ་ཡོད་མ་རེད་ར། ད་འདི་ནས་གཞི་ནས་find the numbers མེད་པ་གྲངས་ཀ་འཚོལ། གྲངས་ཀ་འཚོལ་ག་འགྲོ་བ་ལ་ད་number དེ་ག་རེད། Number ག་རེ་རེད། Number ཤེས་དགོས་མ་རེད། དེ་let number ཤེས་མེད་ཙང་number དེ་ག་རེ་ཡིན་པའི་ཆ་བཞག་གཅིག་བཞག་སོང་། Number དེ་ད་ང་ཚོ་unknown number little number བེད་སྤྱད་བཏང་བ་number A B C D ག་རེ་བེད་སྤྱད་བཏང་འགྲིག་ར། Let number be P བཞག་བཏང་ཡིན། P། ད་དེ་P དེ་ལ་དཔག་པའི་གང་ཚོ་སྤྲོ་ད། ད་དེ་twice a number number ག་རེ། Number P. Twice a number. Reduce ལ་མར་ཉུང་བཏང་བ་སོང་བ་འཐེན་ཚིག་ར། Minus ག་ཚོད་ཉུང་བཏང་སོང་། དགུ་བཏང་བ་ཡིན་ན་ག་ཚོད་རེད། 25་དེ་གཅིག་པ་ཆགས་ཀྱི་འདུག 25་རག་གི་འདུག 25་གཅིག་པ་ཆགས་ཀྱི་འདུག་ད་འདི་ནས་equation འདི་ད་ང་གཞི་ནས་solve བྱེད་དང་དེ་ཁ་སང་ང་ཚོ་སྦྱང་རྒྱུ་གཅིག་པ་དེ་ན་སྔོན་མ་སྦྱང་རྒྱུ་གཅིག་པ་ད། 2P is equal to 25. ད་དེ་འཐེན་ཚིག་འདུག་འཐེན་ཚིག་ཕར་transpose བྱས་ན་མ་སྡོམ་ཚིག་ཆགས་འགྲོ་རེད། 9. So 2P is equal to, we add, we get 34. Therefore P is equal to 34 བྱས། དེ་2 ལ་P ལ་multiply བྱས་ལ་2 གི་multiplication opposite division, division ལ་དེ་divide དེ་ག་ཚོད་denominator case། ད་34 ལ་2 གི་divide བྱས། དེ་fraction ང་ཚོ་སྒོམ་བསྡད་ར། ཙི་རི་གསུམ་པ་བཞི་པ་ལྔ་པ་སྦྱང་ར། དྲུག་པ་སྦྱང་ར། You divide, you get 17. Therefore the number is 17. Is 17. ད་འདི་ལན་རེད། འདི་བུ་དུ་ག་རེ་ལན་འཚོལ་བ་ལེ་རེད། དེ་ད་ང་ཚོ་ག་དུས་find the number, what is the number? The number is 17. འདི་ལན་ཡིན་གྱི་མི་སྐྱོ་བར་ད། Okay. དཔེར་ན་ཆ་བཞག་ན་ངས། Okay. རྒྱལ་སྤྱི་གི་འཛིན་གྲྭ་གཅིག་ནང་བཏང་བ་རེད། བསྟན་འཛིན་ལྷ་སྐྱིད་འདུག་གས་ལྟ་ད་ལབ། འཛིན་གྲྭའི་ནང་བསྟན་འཛིན་ལྷ་སྐྱིད་འདུག་གས། སྤུ་གུ་གཅིག་ལ། སྤུ་གུ་གཅིག་ལྟ་ལེ་རེད། འཛིན་གྲྭའི་ནང་ཕྱིན། ལྟ། རྒྱལ་སྤྱི་ལན་སྤྲད་ཡོད་མ་རེད། འཛིན་རིམ་ནང་ཕྱིན་པ་རྒྱལ་སྤྱིའི་ཡིག་ཚང་ནས་འཛིན་རིམ་ནང་ཕྱིན་པ་འདི་ལ་དེ་བུ་དེ་དེ། ལན་འཚོལ་བ། རྒྱལ་སྤྱི་ནང་ཕྱིན། ཨོ་ད་ཡར་སླེབས། རྒྱལ་སྤྱི་ལ་ཨོ་བསྟན་འཛིན་ལགས་ཀྱི་འདུག་ཡོད་ན་འདུག་མེད་ན་མི་འདུག་ལབ་ཡ་དེ་ལན་དེ་དེ། ཨོ་ཁེ། ཅ་དེ་དེ། Equation solve། ད་ང་ཚོ་དོ་སྣང་ཤུགས་ཆེ་བྱས་ཏེ་ང་number system སྐོར་འགྲོ་གི་ཡིན། དེ་བདུན་པའི་ནང་ལོགས་ལ་ཅི་ད་word problem དཔེ་རྒྱ་ཆེན་པོ་རེད། རྒྱ་ཆེན་པོ་རེད་བྱས་མ་དེ་ངས་ལབ་ནས་ཞིག་བསླབ་པའི་དཔེ་ཆ་word problem བདུན་ཕྲག་གཅིག་བསླབས་ཟིན་ནས་ང་ཚོ་གོ་ནས་ད་དུང་ཕལ་ཆེར་ཚང་མ་རེད། ར་རྒྱ་ཆེན་པོ་ད་ང་ཚོ་ཚེ་བདུན་པ་པ་ཚེ་ཟིན་གི་ཟིན་གི་ཟིན་གི་འགྲོ་ཡ་རེད། ཨོ་ཁེ། ད་དང་པོ་དེ་ལ་ང་ཚོ་འགྲོ་ཡ་དེ་ག་རེ་ནས་consecutive numbers འགྲོ་གི། Number system ནང་ལོགས་ནས་ཨང་ཀི་number problem ནང་ལོགས་ནས་we'll do consecutive numbers ར། ད་དེ་ནང་ལོགས་term མང་པོ་ཤེས་དགོས། དང་པོ་དེ་ང་ཚོ་ག་རེ་consecutive numbers ལ་ཤེས་དགོས། Consecutive number ལ་ག་རེ་ཡིན་པས། དེ་ལ་ངས་དཔེ་གསུམ་གསུམ་གསུམ་འདྲ་བོ་དེ་སྤྲད་ཀྱི་རེད། ཨ་ནི་ཁྱེད་ཚོ་གཉིས་ངས་བྱེད་གཅིག་ཁྱེད་ཚོ་སོ་སོ་try་བྱས་གཅིག་ར། ཚང་མ་དཔེ་དེ་གི་ཚང་མ་འགྲོ་ཐུབ་ན་ང་ཉི་མ་གང་ཚ་འགོར་འགྲོ་དེ་ལ། ཨོ་ཁེ། Consecutive numbers ཟེར་ན་བོད་སྐད་ནང་གྲངས་བསྟུད་མ་ལབ་རེད། གཅིག་གཞུག་གཅིག་བང་རིམ་མཐུད་ནས་ཡོད་ཀྱི་འདི་ལ་གྲངས་བསྟུད་མ་ཟེར་ལབ་རེད། དེ་ཚོ་དེ་ལ་consecutive། དཔེར་ན་ཆ་བཞག་ན་ངས་འདུག་ཟེར་ན། ངས་གྲངས་ཀ་མུ་མཐུད་གཅིག་གཞུག་གཅིག་ཕར་ཁ་ཐུག་ཡོད་ཀྱི་དེ་གསུམ་བྲིས་སོ། 8, 9, 10། གྲངས་ཀ་གསུམ་དེ་three consecutive numbers ལབ་རེད། ད་གལ་སྲིད་ངས་8, 9གཅིག་པུ་བྲིས་ན་ང་two consecutive numbers ལབ་རེད། ད་འདི་འདྲའི་སྐབས་སུ་ནི་ང་ཚོ་consecutive number དེ་ནི་ང་linear equation ནང་or simple equation ནང་solve བྱེད་པ་ག་དུས་ནས་སེམས་པའི་ནང་ལ་ཆུང་ཤོས་དེ་ལྟ་ཡ་བསམ་དང་། ཆུང་ཤོས་དེ་ག་རེ་མི་ཤེས་མོ། ངས་1, 2, 3ནས་three consecutive number རེད་ཟེར་ཏེ། ངས་1, 2, 3ནས་three consecutive number རེད། 11, 12, 13 ལ་ནི་consecutive number རེད། 25, 26, 27 ལ་ནི་three consecutive numbers ལབ་ན། ནམ་བར་ག་རེ་མེད་ཡོང་སྲིད་རེད། གཅིག་གཞུག་གཅིག་མུ་མཐུད་ཡོང་སྲིད་ར། བྱས་ནམ་བར་ག་རེ་མེད་ག་རེ་ང་ཚོར་དགོས་ཡ་དེ་གྲངས་ཀ་ག་རེ་མེད་ཤེས་མེད་ཙམ་པ་ང་ཚོས་ག་རེ་ག་དུས་ནས་ཆུང་ཤོས་དེ་assume བྱེད། བྱས་ཆུང་ཤོས་དེ་ལ་assume བྱེད། Let smallest number be x བྱས་པ་ན། ད་གྲངས་ཀ་གཉིས་པ་དེ་ག་རེ། 25 སྒང་ལ་ག་ཚོད་བསྡོམས་ན་ང་26རག་གི་རེད། 25 སྒང་ལ་གཅིག་བསྡོམས་ན་26རེད་པ། x plus་1དེ་རེད། 25 སྒང་ལ་ག་ཚོད་བསྡོམས་ན་ང་27རག་གི་རེད། གཉིས་བསྡོམས་པ་25, 26, 27 གཉིས་བསྡོམས་པ་དོ། ཨང་ཀི་25སྒང་ལ་གཉིས་བསྡོམས་ན་རག་གི་འདུག 25 ཤེས་མེད་ཙང་ང་smallest number x བྱས། ད་གཅིག་པུ་གཅིག་རྐྱང་དེ་11ཁྱེར་ནས་smallest number x བྱས་ན་11 plus་1, 12, x plus་1, 11 plus་2, 13, x plus་2 འདུག་དྲི་བ་དེ་འདྲ། ད་འདི་གི་idea ཁྱེར་ནས་ང་ཚོ་consecutive ཕྱིན་པ་ནི་འགྲིག་ད་consecutive even numbers ན། ཕོར་མུ་ལ་དེ་ནས་བསམ་བློ་མ་བཏང་། ཀོན་སེབ་ག་བསམ་བློ་བཏང་། Consecutive even ན་ཆ་གྲངས་རེད་བ། ངས་8དང་མ་བྲིས་ན། ཨོ་ཁེ། 12, 13 odd རེད། 14, 15 odd རེད། 16། ཨོ་དེ་ཚོ་ལ་consecutive number, three consecutive numbers. ཨོ་འདི་མ་བྱས་ན་four consecutive numbers དུ་སླེབས་རེད། ད་idea དེ་གཅིག་པུ་ཤེས། ཆུང་ཤོས་དེ་ངས་assume བྱེད་ས་x བྱས་ན། ཨོ་འདི་བར་ཁྱད་པར་ག་ཚོད་འདུག་ཁྱད་པར་དུམ་བུ་དུམ་བུ་དུམ་བུ་འགྱུར་ས་དེ་ནི་ཕ། ཨོ་ཁེ། དེ་ཡིན་པ་ན་ཆུང་ཤོས་ག་རེ་འདུག་ང་ལ། 12འདུག་དེ་ནི་four consecutive number ཁྱེར་འགྲོ་ན་12ལ་ངས་y བཞག་ཡིན་ད། y བཞག་ན། ཨོ་next number ག་རེ། 12 སྒང་ལ་ག་ཚོད་བསྡོམས་ན་ང་14རག་གི་དེ། 12སྒང་ལ་གཉིས་བསྡོམས། 13, 14 གཉིས་བསྡོམས་ཀྱི་འདུག་གཉིས་བསྡོམས། 12སྒང་ལ་ག་ཚོད་བསྡོམས་ན་ང་14རག་གི་དེ། 12ཚབ་ལ་y བཞག་སོང་ངས་ཀྱི། y བཞག 12སྒང་ལ་13, 14, 15, 16 བཞི་བསྡོམས་ཀྱི་འདུག་འདི་plus four། 12སྒང་ལ་ག་ཚོད་བསྡོམས་ཀྱི་འདུག 12ཚབ་ལ་y བཞག་ན་12སྒང་ག་ཚོད་བསྡོམས་ན་ང་18རག་གི་དེ། ད་consecutive odd number ཟེར་ན། ཨོ་ཁེ། odd དེ་དེ་ཡིན་ན་གི་དེ། ཨོ་ཁེ། Example 7, 9, 11, 13། དེ་ཁྱེར་བ་ཡིན་ན། Smallest number དེ་7འདུག smallest number ལས་smallest number be x བྱས་ན། Sorry, y བྱས་ན། ཨོ་ད་དེ་ཡིན་པ་བར་ཐག་བྱས། གཉིས་ཁྱད་པར་འདུག་གཅིག་པ་དེ། y plus two། ཡང་གི་དེ་བ་དེ་ནས་གོང་ད། དེ་ག་དེ་ངས་དེ་གི་ད། བདུན་སྒང་ལ་ག་ཚོད་བསྡོམས་ན་11རེད་དེ། བདུན་སྒང་ལ་བཞི། y plus four། བདུན་སྒང་ལ་ག་ཚོད་བསྡོམས་ན་ང་13རག་གི་དེ། བདུན་སྒང་ལ་དྲུག་བསྡོམས་ན་13རག་གི་འདུག་བྱས་ཏེ་even དང་odd དེ་ཚོ་བསྡོམས་པ་ནས་ ཁོ་consecutive variable གཅིག་པ་རེད། འགྲོ་སྟངས་དེ་concept ག་ཕྱིན་པ་ན། ད་consecutive multiples ག་སླེབས་སྲིད་རེད། Three consecutive multiples of seven. Multiples of seven གང་དེ་ར། First 10 multiples of seven རེད་པ། 7, 14, 21, 28, 30, 35, 42, 6 དེ་འདུག་འགྲོ། Okay. ད་དེ་ཨང་ཀི་མང་པོ་ཡོད་ཀྱི་ནང་ལོགས་ངས་ཁྱེར་འགྲོ་ད་ཅིག་ཁྱེར་འགྲོ་ད། 35, 42, 49, three consecutive number གྲངས་ཀ་མང་པོ་ཡོད་ཀྱི་ནང་ནས་ཨ་ནི་གསུམ་ཁྱེར་འགྲོ་ད། གསུམ་ཁྱེར་ཡོད་ན། 35 ལས་smallest number དེ་ངས་A བཞག་ན། ཨོ་འདི་ག་ག་ཚོད་བསྡོམས་ན་ང་42 རེད་དེ། A plus 7། ཨོ་འདི་ག་ག་ཚོད་བསྡོམས་ན་ང་49 རེད་དེ། A plus 14། གཅིག་པ་དེ་concept འགྲོ་སྟངས་གཅིག་པ་ཆགས་འགྲོ། Pattern དེ་ཚུད་ན་ང་ཚོ་འགྲོ་སྟངས་གཅིག་པ་རེད། ད་འདི་ནི་ངེད་ཀྱི་solve རྩིས་ཀྱི་ནང་ཕྱིན་པ་ན་ངེད་ཀྱི། Okay, sum of, དང་པོ་ཡིན་sum of two consecutive numbers is 63. ད་འདི་ནང་ལོགས་ནས་གནད་འགག་ག་རེ། Consecutive numbers ཟེར། གྲངས་བསྟུད་མ་གཉིས་འདུག་གྲངས་བསྟུད་མ་གཉིས་འདུག two ག་ཚོད་དགོས་དེ་གཉིས། དེ་དག་ཤིང་མེད་དང་smaller number let B བྲིས། ཨང་ཀི་ཆུང་བ་དེ། Okay, ངས་A བཞག་ན། ད་ཆེ་དེ་ག་ཚོད་རེད། Consecutive གཅིག་གིས་མང་ང་རོ། ཨ་ནི་A plus 1 དེ་ཁྱེད། ཨང་ཀི་གཉིས་དེ། གྲངས་ཀ་དང་པོ་ཆུང་བ་དེ་གཅིག་X བཞག་ནས། ཨ་ནི་གཉིས་པ་དེ་གཅིག་ལས་མང་། X ལས་གཅིག་མང་ང་X ལ། ད་ནང་A བཞག་དེ་གཞན་པ་དེ་A གཅིག་མང་ང་། Is ལ་བ་ག་དོ། Is equal to sign ལིག་དོ་ལེ་ན་ག་ཚོད་ལིག་དེ་63། དེ་ཚོ་གཉིས་consecutive number གཉིས་བསྡོམས་པ་ཡིན་ན་ཟེར་ལ། བྱས་ན་X A plus A plus 1 ཨང་ཀི་དེ་ཚོ་གཉིས་བསྡོམས་པ་ཡིན་ན་ང་ཚོ་ག་ཚོད་རེད་དེ། 63 རེད་ལ། 63། ད་bracket རི་མོ་བྱེད་ཨ། Bracket A plus A plus 1 is equal to 63. ད་ང་ཚོ་A གཉིས་དོ། So right, 2A is equal to 63. ད་ང་དང་པོ་དེ་ཁ་སང་དེ་plus ཕར་སྐྱེལ་ན་minus 2A minus 1, 2A is equal to 62. ཨོ་ད་A ལ་2 multiply བྱེད་དོ། So divide བྱེད་ཕར་སྐྱེལ་ན་2. So A is equal to 31 རེད། ད་A ད་assume བྱེད་ཀྱི་བསྡད་འགྲོ་དེ། Therefore, R. First A ཚབ་ལ་you put 31. Second ག་ཚོད་འདུག 31 ག་ལ་གཅིག་བསྡོམས། 31 plus 1, 32. ད་ངས་དྲི་བ་དེ་འགྲིག་འདུག་འགྲིག་མི་འདུག་པ། ང་equation འདིར་བླུག་རྒྱུ་མ་རེད། ང་ཚོ་མང་པོ་འདུག་ཁ་འདི་དེ་ནོར་ན་དེ་ལ་བའི་answer ནོར་རེད། ང་ཚོ་འདི་དེ་བླུགས་སོང་རྟགས་སླེབས་འགྲོ། ད་ཁོང་ཚོ་གཉིས་བསྡོམས་ནས་ང་63 རག་གི་འདུག་ད། 31 plus 32, 3, 6, 63 རག་གི་འདུག་ད། ད་འགྲིག་སོང་ཨ། འདི་འདི་པ་ངས་answer check བྱས་ན་འགྲིག་གི་རེད། ད་ད་ཞིག་ངས་འདི་མ་བྱེད་མ་ན། Okay. ཨོ་ད་འདི་ནང་ལོགས་འདི་བྱེད་ཀྱིན་ད། ཨོ་question number 5 བྱེད་མ་ནི་ངས། Find two consecutive odd natural numbers such that their sum is 184. 184 རག་འདུག Consecutive odd number གཉིས་བསྡོམས། བསྡོམས་པའི་བསྡོམས་དེ་184 རེད་འདུག Odd number གི་བསྡོམས་པ་ང་དཔེར་ན་ཆ་3, 5 གི་ད། Small number x བྱས་ན། Large number འདི་བར་ཁྱད་པར་ག་ཚོད་འདུག་གཉིས་འདུག་ཨ། གཉིས་འདུག་པ་x plus 2, two consecutive number. Three consecutive number ང་odd number འདི་སླེབས། ཡང་འདི་ག་འདི་བསྡོམས། X plus 4. ཡང་ཨང་ཀི་གཉིས་ཡོད་ཞིག་འདི་ཁྱེད་ཀྱི་དེ། བར་ཐག་གཉིས་ཡིན་ཁྱད་པར་ཡོད་འདུག་པ། Let two consecutive odd numbers be x and x plus 2. འདི་གཉིས་ཡིན་པ་ཆ་བཞག་ལ། ཡིག་ཨང་ཀི་ག་རེ་མེད་ཤིང་མེད་ཙང་ཨང་ཀི་གཅིག་ཆུང་བ་དེ་x ན་ཆེ་དེ་གཉིས་མང་ང་ཡོད་དེ། ཨོ་འདི་ཚོ་གཉིས་བསྡོམས་པ་ཡིན་ན། So x plus x plus 2 འདི་ཚོ་གཉིས་བསྡོམས་པ་ཡིན་ན་ང་ག་ཚོད་རག་གི་འདུག་བསམ། ག་དོ། Is 184. 184. So 2x plus 2 is equal to 184. So 2x is equal to 184. དེ་plus ཕར་སྐྱེལ་ན་minus 2. So 2x is equal to 182། ད་བསྒྱུར་གྱི་འདུག་ཨ། བསྒྱུར་རྩིས་ཕར་བཀལ་ན་བགོད་རྩིས་182 divided by 2, x is equal to 91། དེ་ར་x ག་རེ། ནམ་བར་ཆུང་བ་དེ་རེད། Therefore, two consecutive odd numbers are 91 and then91 plus 2, which is equal to 93. འོ་དེ་ལ་consecutive odd integers ལབ་ཡོད་ད། ད་འདི་མ་དྲི་བ་མང་པོ་འདུག་ཨ། དེ་མཐོང་ཡོད་རེད་བ། དེ་མ་ལྟ་ཡོད་པ་དེ་མ་solve བྱེད་ཀྱི་ཡོད། སྐར་མ་2་སྐོར་ཡོང་ལ། ཨོ་ཁེ། ད་ང་ད་འདི་དུས་ཚོད་མང་པོ་མེད་དུས་ངས་འདི་ནང་དཔེ་གཉིས་གསུམ་འགྲོ་གི་རེད་བ། ཨ་ནི་མ་ས་འདི་ངས་འཛིན་གྲྭ་བརྒྱད་པ་ལ་བཀའ་འདྲི་ནས་ཤོག་རེད་བ། འཛིན་གྲྭ་བརྒྱད་པ་ལ་མུ་མཐུད་བཞག་དེ་མ། ཨོ་ཁེ། ད་ངས་two numbers སྐོར་འགྲོ་གལ་ཆེ་དེ་ནི་དམའ་བོ་དེ་འགྲོ་གི། དེ་ཆེ་དེ་མ་ས་དེ་མ་ཚང་མེད་ན་དེ་མ་ངས་འཛིན་གྲྭ་བརྒྱད་པ་ལ་མཉམ་དུ་བསླབ་ཤོག་འཛིན་གྲྭ་བརྒྱད་པ་ཤེས་དགོས་རེད། ཡང་ན་བདུན་པ་མ་ས་དེ་བདུན་པ་advantage ཡོད་རེད། ཁོ་བདུན་པ་བརྒྱད་པ་མཉམ་དུ་ཡོད། ཨོ་ཁེ། Sum of two numbers ག་ཕྱིན་པ་ན། ཨོ་ཁེ། འདུག་སྟེ་ད་ངས་ཀྱི། དཔེ་བཞག་ན་ང་རྡ་རམ་ས་ལ་འདིར། དེ་ལ། ཅན་ཌི་གར་ཡོད་ཤོག་འདི་ལ་ལྡི་ལི། དེ་ནས་རྡ་རམ་ས་ལ་ནས་ལྡི་ལི་ཕྱིན། ལྡི་ལི་ནས་distance དེ་ནས་ལྡི་ལི་ནས་ཅན་ཌི་གར་བར་ཕྱིན་དགོས་distance དེ་ང་ཀི་ལོ་མི་ཊར་480ཡོད་རེད་ལབ། ཁྱོན་བསྡོམས་480ཡོད་ལབ། ད་གལ་སྲིད་འདི་ནས་འདི་བར་དུ་ག་ཚོད་རེད་ཟེར་ལ། འདི་ནས་འདི་བར་དུ་ཤེས་མི་འདུག་ན། འདི་ནས་འདི་བར་དུ་གལ་སྲིད་ངས་ཀི་ལོ་མི་ཊར་200ཡོད་ཆ་བཞག་ན། འདི་ནས་ལྡི་ལི་རྡ་རམ་ས་ལ་ནས་ཅན་ཌི་གར་བར་དུ། ད་ཅན་ཌི་གར་ནས་ལྡི་ལི་བར་དུ་ག་ཚོད་ཆགས་འགྲོ་རེད། 480ནས་200འཐེན་གྱི་ར། ཨོ་དེ། འགྲོ་སྟངས་འདིར། ད་ང་དེ་གལ་སྲིད་ངས་ལྡི་ལི་རྡ་རམ་ས་ལ་ནས་ཅན་ཌི་གར་ཤེས་ཀྱི་མི་འདུག་ན་ངས་འདི་ག་རེ་distance ཤེས་ཀྱི་མི་འདུག་ན་ང་X བཞག་པ་ཡིན་ན། ད་འདི་ག་འདི་ནས་འདི་བར་ག་ཚོད་རེད་ཟེར་ལ། འདི་ནས་འདི་བར་དུ་ཁྱོན་བསྡོམས་distance འདི་ནས་200ངས་འཐེན་གྱི་འདུག་གཅིག་པུ་གཅིག་ངས་བསྡད་ཀྱི་དེ། ཨོ་ཁྱོན་བསྡོམས་distance་480ནས་ཨ་ནི་X མར་འཐེན་གྱི་རེད། ཨོ་ད་འདི་གཅིག་པུ་གཅིག་ངས་ང་ཚོ་བསྡད་འགྲོ་དེ། བྱས་ཙང་ང་ཚོ་འགྲོ་དུས་པ་sum of two numbers འདི་ལ་ལན་རྒྱག་སྟངས་ཁ་ལོག་གཉིས་ཡོད་རེད། ལན་རྒྱག་སྟངས་ཁ་ལོག་གཉིས་ངས་solve བྱེད་གོ། འདི་ནང་ལ་ཁྱོད་ཚོས་ལས་སླ་དེ་ག་འདུག་འདི་ལྟ། འགྲོ་སྟངས། Sum of two numbers is་37ལབ་པ་ཨང་ཀི་གཉིས་བསྡོམས་ནས་37རེད་ལབ། བྱས་འདི་ནས། འདུག་སེ་འདི་ནས་འདི་བར་དུ་37རེད་ལབ། བྱས་ཙང་ང་འདི་ནས་འདི་བར་དུ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཤེས་ཀྱི་མེད་ན་X བྱས་ན་next number ཁ་ཤས་རེད། 37 total distance འདི་ནས་ང་འདི་འཐེན་གྱི་རེད། འདི་བྱས། ཨོ་ཁེ། བྱས་ཙང་། Let the་x and total sum་37ནས་x མར་འཐེན། total sum འཐེན་ལ། ད་equation solve བྱེད་ག་འགྲོ་ལ་hint དང་པོ་འདིར། And then the difference is་11། ཁོ་གཉིས་བར་གྱི་ཁྱད་པར་ད་ག་ཚོད་རེད། 11ཡོད་རེད། ཨང་ཀི་གཉིས་ཆེ་ཆུང་ཤོས་རེད། ཨང་ཀི་ཆེ་ཆུང་ཤོས་ཀྱི་འདི་ནི་ཁོ་ཆེ་དེ་11མང་ང་རེད། ཆུང་བ་དེ་ལས། ཆེ་ནི་ཆུང་བ་འཐེན་སོང་ན་ང་11ལྷག་གི་རེད། ཨོ་སེམས་པ་འདི་ཚོ་སླེབས་འོ་difference ལ་ཡིན་པ། Find numbers. ད་number གཉིས་དེ་ག་རེ་རེད། དེ་number གཉིས་དེ་འཚོལ་བ་འགྲོ་བ་ལ་ང་number གཉིས་ཤེས་ཀྱི་མེད་ཙང་number དང་པོ་དེ་X བཞག་ན་number གཉིས་པ་དེ་ཁྱོན་བསྡོམས་ནས་ང་X འཐེན་གྱི་རེད་ད། ར། ཨོ་ཁེ། ད་དེ་ནས་the difference is་11ལབ་པ་ཁོ་གཉིས་བར་ཁྱད་པར་ཡོད། ཨང་ཀི་འདི་ཆེ་ཁྱེར་ནས་འགྲིག་རེད། ཨོ་འདི་ཆེ་ཁྱེར་ནས་ཁྱད་པར་ཡོད་མ་རེད། འཐེན་པ་ནས་སོང་། ཨོ་ཁེ། 37 minus X ནས་འཐེན། ག་རེ་small number X འཐེན་པ་ན་ང་ལ་11རག་རེད། ད་bracket རིན་པོ་ཆེ། Minus X minus X is equal to་11། ད་X གཉིས་འདུག་negative X གཉིས་འདུག་37 negative 2X is equal to་11། འོ་ད་ང་37དེ་འཐེན་པ་རེད། དེ་positive plus ཕར་བརྒྱབ་ན་ཕར་minus་37། So negative 2X is equal to་11 minus་37འཐེན་ན་ང་ལ་negative ག་ཚོད་རག་སོང་། 26། དེ་negative་2གིས་X ལ་multiply བྱེད་དོ། divide བྱས། 2. So X is equal to་13. Number ཆུང་བ་དེ་13རེད། X་13ན་ད་གཞན་པ་ག་ཚོད་རེད། Therefore, two numbers are 13 and next number དེ་37ནས་13མར་འཐེན། We get་24. འོ་འདི་ཆགས་འགྲོ་རེད། ད་ངས་answer འགྲིག་འདུག་འགྲིག་མི་འདུག་པ། 24ནས་13མར་འཐེན་ད། གཅིག་གཅིག་11རག་གི་འདུག་ཨ། འོ་དེ་རེད། ད་འདི་འཚོལ་སྟངས་གཅིག་རེད། ད་གལ་སྲིད་འདི་དཀའ་ལས་ཁག་པོ་འདུག་བསམ་སོང་ན་མེད་དེ་གཞན་པ་བེད་སྤྱོད་བཏང་། ཡིན་གཅིག་མིན་གཅིག་གང་མ་ཁ་ཐུག་འགྲོ་མ་རེད། འདི་ནས་ཡར་བེད་སྤྱོད་བཏང་། Their difference is་11. ཨང་ཀི་ལོགས་ཀ་གཉིས་ཡོད་རེད། དེ་ཁོ་གཉིས་བར་ཁྱད་པར་དེ་ག་ཚོད་ད། 11། ཡིན་ནའི་ཨང་ཀི་གཉིས་བསྡོམས་ན་ང་37རག་གི་འདུག་ད། བྱས་ན་ཨང་གཉིས་འདི་སད་ཟེར་ན། ཌི་ཕ་རེན་སི་ནི་འདི་སྔོན་ལ་བེད་སྤྱོད་བཏང་། ཌི་ཕ་རེན་སི་ཁྱད་པར་ར་ཁྱད་པར་ཡོད་དུས་པ་ཨང་ཀི་ག་ཚོད་ཆུང་བ་དེ་ཨེ་ཛུམ་བྱེད། Let འདི་X བྱས་ན་ larger number is equal to larger number བྲིས་ན་ངེས། is equal to X plus 11། ད་let larger number be X in X ཡིན་ན་ small number X minus 11 ཉུང་བ་རེད། ཁྱད་པར་ཡོད་མ་རེད། ཡིན་ནའང་ང་ཚོ་དོ་སྡོམ་རྩིས་ལས་སླ་དུས་ངས་སྡོམ་རྩིས་བེད་སྤྱོད་མང་བཏང་ཡིན་ད། ད་འདི་ཚོ་གཉིས་བསྡོམས་པ་ཡིན་ན་སོ་X plus X plus 11 བསྡོམས་པ་ཡིན་ན་ང་ལ་ག་ཚོད་རེད། 37་རག་འདུག So 2X plus 11 is equal to 37. ཨོ་ཁེ། ད་ག་ཚད་འདུག་ར། 2X is equal to 37 minus 11. So 2X is equal to 20. དེ་ཚོ་རེད་ཟེར། 6. So X is equal to 26 divided by 2. ད་དེ་ཚང་མ་ཤེས་ཀྱི་རེད་བ། 13. Okay. Therefore, smaller number is 13, a larger number 13 plus 11, which is equal to 24. ཁྱེད་རང་ཚོ་གཅིག་པ་ཟེར་ན་དེ། Therefore, two numbers are this and this. གཅིག་པ་རེད། ད་ག་རེ་མེད་ད་བེད་སྤྱོད་བཏང་ལས་སླ་དེ་འདི་བེད་སྤྱོད་བཏང་གིན་བཏང་གིན་བཏང་གིན་རེད་བ། ད་དེ་རིང་ང་དུས་ཚོད་རྐྱེན་པས་ད་ག་བཞག་གི་ཡིན། འདི་བདུན་པ་འདི་ཚོ་འདི་བ་དེ་མ་སྦྱང་ངེས་ན་མུ་མཐུད་འགྲོ་ཞེས་ཞུ་བ་ཡིན་ར། ཡ་ཡ། པེན་གཅིག་བཟོ།